ཞེས་པ་ཚིག་གི་སྦྱོར་ཚུལ་ཏེ། དེ་ཡང་སྙན་ཞིང་འཇེབས་པའི་གཏམ་ཞིག་དགོས་ལ། ཚིག་གི་སྦྱོར་ན་སྟོབས་སུ་སྦྱོར་ན་སྙན་ཞིང་འཇེབས་པའི་གཏམ་ཞིག་དགོས་ནི་རེད། ཚིག་འདྲ་ལེ་འདྲ་ལེ་དུ་བཤད་ན་ཕན་ཐོགས་ཡོད་ནི་མ་རེད། དེ་ཡང་སྙན་ཞིང་འཇེབས་པའི་གཏམ་ཞིག་དགོས་ལ། དེ་ལ་སྙན་ངག་ཟེར་ཟེར་གི། དེའི་མྱིང་སྙན་ངག་ཟེར་བཏང་ནི་རེད། དེ་སྙན་ཞིང་འཇེབས་པའི་གཏམ་ནི་སྐད་ཆ་ཟིག་བཤད་ན་ར་དེ་དམར་ཆེ་ཡིས་མི་དགོས་ནི། ཚིག་འཇམ་པོ་ཡིས་གོ་རྒྱུ་ཟིག་བཤད་ནི་དེ་མོ་ཡིན་ནི་རེད། དེ་ལ་སྙན་ངག་ཟེར་ཟེར། དེའི་མཚན་ཉིད་དབྱེ་བ་སོགས་སྟོན་པའི་གཞུང་ལ་སྙན་ངག་གི་གཞུང་ཟེར་ཟེར། ད་སྙན་ངག་ཟེར་རྒྱུ་འདི་མོ་ཟེར་དགོས་གི་ཟེར་ནས་ཚིག་གི་དབྱེ་བ་ར་དེ་མོ་དུ་དེའི་བཤད་གོ་ནོ་དེའི་མྱིང་སྙན་ངག་གི་གཞུང་ཟེར་གོ། སྙན་ངག་གི་གཞུང་ཟེར་གོ། དེའི་རྩ་བ་གྲགས་ཆེ་བ་དེ་གང་རེད་ཟེར་བཏང་ན། ད་གྲགས་ཆེ་བ་སློབ་དཔོན་དབྱུག་པ་ཅན་གྱིས་མཛད་པའི་སྙན་ངག་མེ་ལོང་གི་ལེའུ་གསུམ་པ་ཅན་ཡིན་ཟེར། དེ་གཞིར་བཟུང་ནས་བོད་ཤིན་ཏུ་མང་བོ་རང་གི་ལུགས་བཞིན་དུ་བརྩམས་པའི་གཞུང་དང་དཔེ་བརྗོད་སོགས་དར་རྒྱས་ཤིན་ཏུ་ཆེ་ཟེར་གོ། ད་འདི་ཆི་རེད་ཟེར་བཏང་ན། ད་སྙན་ངག་མེ་ལོང་ཟེར་གོ་དུས་དེ་རྒྱ་གར་འཕགས་པའི་ཡུལ་གྱི་ལྷོ་ཕྱོགས་ཀྱི་པཎྜི་ཏ་ཟེར། དེའི་པཎྜི་ཏ་རབ་ཏུ་བྱུང་བ་མ་རེད། དེ་ཚོ་ཟིག་ནང་པ་སངས་རྒྱས་པ་མ་རེད། ཕྱི་རོལ་པ་རེད། ད་ནང་པ་སངས་རྒྱས་པ་ཡིན་ཟེར་ནི་ཟིག་ད་དེ་མོ་ཟིག་འོག་གི་ར། ད་ཐམས་ཅད་ཀྱི་རྩ་བ་དེ་དེ་ཁྱེར་སོང་ན་ཕྱི་རོལ་པ་ཏག་ཏག་ཟིག་རེད། ཡིན་ཀྱང་དེའི་གཞུང་དུ་རིག་གནས་ཟིག་ཡག་པ་དེ་ཡིན་བཏང་འདུག་གི། དེ་ལེན་དགོས་སོང་ཟེར། དེ་ཅོ་ང་ནང་པ་སངས་རྒྱས་པ་ཡིན། ཁྱོད་ཕྱི་རོལ་པ་རེད། ཁྱོད་རྩོམ་ནུས། ཁྱོད་གཞུང་ཁྱོད་རིག་པ་ཡག་པ་བཟོ་ན་ང་མི་དགོས། དེ་དུ་མི་དགོས་ཟེར་གྱི་མེད་གི་མོ། དེ་ལྟད་མོ་ཟེར་མོ་དེ། དཔེར་ན་དེ་ཚོ་ཟིག་གི་ཁྱོད་ཡིན་རྒྱུ་ཟིག་གི་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་རེད། ད་མེ་གོ་ལྟ་བུ་ཡིན་རྒྱུ་ཟིག་གི་རི་པིན་ལྟ་བུ་ཡིན་རྒྱུ་ཟིག་གི་མ་རྩའི་རིང་ལུགས་ཀྱི་རྒྱལ་ཁབ་རེད། ད་སྤྱི་ཚོགས་རིང་ལུགས་ལ་བལྟས་ན་མ་རྩའི་རིང་ལུགས་ཨ་ག་མ་བོ་རེད་ཟེར་གྱི་རེད། ད་རྗེས་ལུས་པ་རེད། ད་ཅིག་ཨ་ག་མ་བོ་ཟེར་གྱི་རེད། འོན་ཀྱང་དེ་ཁྱོད་དེ་ཚོ་ཟིག་གི་ཡ། གནམ་གྲུ་ཡག་པ་ཟིག་ལས་བཏང་ན། ཆུ་གྲུ་ཡག་པ་ཟིག་ལས་བཏང་ན། ཁྱོད་ཆོ་མ་རྩའི་རིང་ལུགས་ཀྱི་རེད། ལས་ནུས་རེད། ངི་ཆོ་མི་དགོས་ཟེར་བཏང་དུས་ད་སོ་རང་ག་གྱོང་གོ་གྱོང་རྒྱུ་རེད། ད་ཅི་ག་མེད་གི། དེ་ཨ་ཆོ་དགོས་རྒྱུ་རེད་མོ། དེ་ཡག་པ་བཟོ་ན་དེ་ཆོ་ཅ་ལག་ཡག་པ་བཟོ་ཨ་ཆོ་བེད་སྤྱད་ན་ཆོག་རྒྱུ་རེད་མོ། དཔེ་དེ་བཞིན་དུ་ཕྱི་རོལ་པ་ཟིག་གི་རིག་པའི་གཞུང་ལུགས་ཡག་པ་དེ་རྩོམ་བཏང་ན་ར་ཨ་ཆོ་དགོས་ད་འོ་ནི་གི། དེ་གི་སློབ་དཔོན་དབྱུག་པ་ཅན་གདན་འདྲེན་ཟེར་ནི་རེད། དེ་སློབ་དཔོན་དབྱུག་པ་ཅན་གི་དེའི་འཕྲོས་ཟིག་གི་དེའི་རྩོམ་པའི་སྙན་ངག་གི་གཞུང་དེ་ར། དེ་ནང་པ་སངས་རྒྱས་པའི་ར་དེ་སློབ་རྒྱུ་རེད། ད་ཕྱི་རོལ་པའི་དེ་སློབ་རྒྱུ་རེད། རྒྱ་གར་འཕགས་པའི་ཡུལ་དེ་སློབ་རྒྱུ་རེད། ད་དེའི་ནང་ན་དེའི་འཕྲོས་ཟིག་གི་ཁུར་ཀ་གྲོང་བ་རེད། དེའི་འཕྲོས་ཟིག་གི་ཕྱི་རོལ་པ་རེད། དེའི་ནང་ན་དེའི་འཕྲོས་ཟིག་གི་ད་མྱི་མང་མང་ཕྲུ་གུ་འཇིག་རྟེན་འདི་སྦྱར་དགོས་ནོ། འཇིག་རྟེན་འདི་བྱ་བ་ཏག་ཏག་ག་སྦྱར་ནས་ཕྱི་རོལ་པའི་ཆོས་ལུགས་ལ་ཆེན་པོ་མ་སྦྱར། ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཆེན་པོ་མ། མཚམས་མཚམས་མ་ཁུར་ཀ་ནང་པ་སངས་རྒྱས་པའི་ཆོས་ལུགས་མ་དེ་ཟིག་གི་རེད་སྦྱར་རྒྱུ་རེད། དེ་ཡིས་སྦྱར་ནས་དེའི་རྩོམ་རྒྱབ་དུས་ད་སོ། རྩོམ་རྒྱབ་དུས་ད་སོ་ནང་ན་འཇིག་རྟེན་གྱི་དེའི་འཕྲོས་ཟིག་གི་ཕོ་མོའི་འབྲེལ་བ་འདྲ་འདྲ། ད་དེའི་དེ་མོ་འདྲ་འདྲ། འདྲ་མི་འདྲ་ཚིག་ཡོད་ནི་རེད། ད་ཡིན་ན་ར་དེའི་སྙན་ངག་གི་འཇོག་ཚུལ་ཤེས་ཀྱི་དོན་དག་རྩོམ་ནོ་གི་ད་ཐམས་ཅད་པོ་མཐའ་གཅིག་ཏུ་ཧུ་གི་དེ་མོ་ཟེར་ཡོད་གི་མ་ཡག་གི་ཟེར་ནས་ཡིག་འཇོག་རྒྱུ་ཡོད་ནི་མ་རེད། དཔེར་འཇོག་རྒྱུ་ཟིག་གི་དེ་མོ་ཟེར། དེ་ལ་བརྟེན་ནས་ནང་པ་སངས་རྒྱས་པའི་རྩོམ་ནི་རེད། ནང་པ་སངས་རྒྱས་པའི་སྙན་ངག་རྩོམ་དེའི་ནང་ན་ཕྱི་རོལ་པའི་གཏམ་རྒྱུད་མང་བ་སྦྱར་ནི་རེད། ཕྱི་རོལ་པའི་གཏམ་རྒྱུད་མང་ཐམ་གི་ཆུང་ངུ་ཞིག་ཟེར་གོ་ནི་འདྲ་འདྲ། ཡ་དེ་མོ་དེ་དེའི་དེའི་འཕྲོས་ཟིག་གི་དེའི་སྔོན་གི་གཏམ་རྒྱུད་ལ་མང་བ་སྦྱར་ནས་མགྲིན་སྔོན་ཅན་ཟེར་གོ་ནི་འདྲ་འདྲ། རྒྱ་མཚོའི་འཕེལ་ཟེར་གོ་ནི་འདྲ་འདྲ། རྒྱ་མཚོ་འཕེལ་ཟེར་གོ་ནི་འདྲ་འདྲ། ད་དེ་མོ་དེ་ཉི་མ་དང་ཟླ་བའི་ཡང་ཕྱི་རོལ་པའི་གཏམ་རྒྱུད་མང་བ་སྦྱར་ནས་རྩོམ་རྒྱག་རྒྱུ་རེད། དེ་ཕྱི་རོལ་པའི་གཏམ་རྒྱུད་དེ་ཆི་རེད་ཟེར་བཏང་ན་སྙན་ངག་ཡག་ཆེ་རེད། ཕྱི་རོལ་པའི་གཏམ་རྒྱུད་རེད། ངས་དེ་མི་ཟེར་ཟེར་རྒྱུ་མ་རེད། ཕྱི་རོལ་པའི་གྲུབ་མཐའ་ཤེས་ན་དེ་སྦྱར་ནས་རྩོམ་རྒྱུ་རེད། ཕྱི་རོལ་པའི་ནང་པ་དང་སངས་རྒྱས་པའི་གྲུབ་མཐའ་ཤེས་ན་དེ་སྦྱར་ནས་རྩོམ་རྒྱུ་རེད། དཔེར་འཇོག་རྒྱུ་ཟིག་གི་ཡ། གུང་ཁྲན་ཏང་ལྟ་བུ་མའོ་ཀྲུའུ་ཞི་ལྟ་བུ་ཡིན་རྒྱུ་ཟིག་གི་ཁུར་ཀ་དེའི་འཕྲོས་ཟིག་གི་ལྷ་སྒྲུང་ཁས་མི་ལེན་ནོ། ལྷ་དང་དེའི་འཕྲོས་ཟིག་གི་ཀླུ་དང་གནོད་སྦྱིན་ལ་སོགས་པ་ཁས་མི་ལེན་ནོ་རེད། འོན་ཀྱང་དེའི་འཕྲོས་ཟིག་གི་སོང་ཁོང་གི་དེ་རྫུ་འཕྲུལ་72བསྟན་ནོ་དེ། སོང་ཁོང་གི་72བསྟན་ནོ་དེ་སྦྱར་ནས་རྩོམ་རྒྱག་གི་མོ། མའོ་ཀྲུའུ་ཞི་གིས་རྩོམ་རྒྱག་གི་མོ། ཡ་སོང་ཁོང་གི་དེའི་འཕྲོས་ཟིག་གི་ལྷ་ཁང་ཟིག་ག་བསྐྲུན་ནས་རྔ་མ་དར་དཔྱངས་ཟིག་ག་རྩོམ་བཏང་ནོ་གཅིག་གཅིག་གིས་ཤེས་བཏང་ནི་རེད་ཟེར་ནས་མའོ་ཀྲུའུ་ཞི་གི་སྙན་ངག་ག་སྦྱར་ནས་དེ་མོ་རྩོམ་གི་མོ། དེ་དེ་མོ་རྩོམ་གི་མོ། ཡ་སོང་ཁོང་གི་དབྱུག་པ་དེ་ཁྱེར་སོང་ནས་ནམ་མཁའ་སོང་ནས་འདི་སོང་ཁོང་ལོ་ཐེན་ཁང་ཟེར་གོ། རྒྱལ་ཆེན་རིགས་བཞི་དེ་ཚོ་ཟིག་གི་ཆམ་ལ་ཕབ་བཏང་ནོ། ཚན་ཏ་པི་གོ་ཅན་ཟེར་གོ་ནོ་དེ་ཚོ་ར་དེ་ཚོ་ཟིག་གི་བདུད་མོ་བསད་བཏང་ནོ། དེ་ཚོ་སྦྱར་ནས་རྩོམ་རྒྱག་གོ་གི་མོ། དེ་རྒྱ་སྐྱེད་པོ་ཡིན་ད་མིན་ད་ཡིན་ད་མིན་ད་ཆུ་དེ་ལྷ་དེ་ར་འདྲེ་དེ་ཁས་ལེན་གོ་ནི་མ་རེད། སྙན་ངག་ག་སྦྱར་ནས་ཆོག་ནི། སྙན་ངག་ཟེར་རྒྱུ་དེ་འདྲ་མི་འདྲ་སྦྱར་ནས་ཚར་ན་ཚིག་སྙན་པོ་གི་བདེ་མོ་ཟིག་ཡོང་ནོ་གི། དེ་གི་ད་དོན་གོ་རྒྱུ་ར་འདྲ་མི་འདྲ་ཡོང་ནི་རེད། དེ་མོ་ཟིག་གོ་བཏང་ནི་རེད། དེ་གི་སློབ་དཔོན་དབྱུག་པ་ཅན་གྱིས་དེའི་འཕྲོ་མཛད་པའི་སྙན་ངག་གི་མེ་ལོང་ལེའུ་3པ་ཅན་དེ་གཞིར་བཟུང་ནས་བོད་ཤིན་ཏུ་མང་བོ་རང་གི་ལུགས་བཞིན་དུ་བརྩམས་པའི་གཞུང་དང་དཔེ་བརྗོད་དར་རྒྱས་ཤིན་ཏུ་ཆེ་གི་ཟེར་གྱི་རེད་ད། བོད་རང་གི་དེའི་འཕྲོ་མཁས་པ་མང་བོ་མཛད་པའི་དེའི་གྲུབ་མཐའ་སོ་སོའི་མཁས་པ་མང་བོ་བརྒྱབ་ནས་བོད་མཁས་པ་འདི་འབྲུག་པ་བཀའ་བརྒྱུད་པ་རེད། དེའི་རྩོམ་གྱི་བོད་མཁས་པའི་སྙན་ངག་མནྡ་རའི་དགོངས་རྒྱན་ལ་སོགས་པ་དང་། དེའི་རིན་སྤུངས་པ་ལྷ་འཇིག་རྟེན་དབང་ཕྱུག་གིས་བརྩམས་པའི་དེའི་འཕྲོ་སྙན་ངག་སེང་གེའི་ང་རོ་ལ་སོགས་པ་དང་། རྒྱལ་དབང་ལྔ་པ་ཆེན་པོས་མཛད་པའི་སྙན་ངག་དབྱངས་ཅན་དགྱེས་གླུ་ལ་སོགས་པ་གང་ཡག་ཏུ་ཡོད་ནི་མ། དེའི་ནང་ན་ནང་པ་སངས་རྒྱས་པའི་ཆོས་སྦྱར་ཡོད་རྒྱུ་རེད་ཡ། ཕྱི་རོལ་པའི་ཆོས་སྦྱར་ཡོད་རྒྱུ་རེད། འཇིག་རྟེན་གྱི་གཏམ་རྒྱུད་ལ་སྦྱར་ཡོད་རྒྱུ་རེད། ད་དེའི་འཕྲོ་ཟིག་གི་འཇིག་རྟེན་གྱི་དེའི་འཕྲོ་ཟིག་གི་འདོད་པའི་ཆོས་ལ་སྦྱར་ཡོད་རྒྱུ་རེད། འདྲ་མི་འདྲ་སྦྱར་ཡོད་རྒྱུ་རེད་ར། དེ་ཐམས་ཅད་པོ་དེ་དེའི་འཕྲོ་རིག་པའི་གནས་ཡིན་ནོ་གི་ཡག་པ་དེ་དགོས། དེ་ཁྱབ་སར་སྦྱར་རྒྱུ་གཏན་ནས་ཡོད་ནི་མ་རེད། དེའི་དོན་ནི་བསྡུས་ན་དེ་རེད། སྙན་ངག་གི་དེའི་བཟུང་ནས་བོད་ཤིན་ཏུ་མང་བོ་བོད་རང་གི་ལུགས་བཞིན་དུ་བརྩམས་པའི་གཞུང་དང་དཔེ་བརྗོད་སོགས་དར་རྒྱས་ཤིན་ཏུ་ཆེ། དོན་ནི་བསྡུས་ན་ལེའུ་རྒྱན་སྐྱོན་སེལ་དང་གསུམ་དུ་འདུ་ཟེར། ལེའུ་ཟེར་གོ་ནོ་སྙན་ངག་གི་ལེའུ་ཟེར་གོ་ནོ་འདི་རེད། དང་། དོན་ནི་བསྡུས་ན་ལེའུ་ཟེར། དང་ནི་སྲོག་ལྟ་བུའི་བརྗོད་བྱ་དང་ལྡན་པའི་ལུས་ལྟ་བུའི་རྗོད་བྱེད་ཀྱི་ཚུལ་ཟེར། བརྗོད་བྱ་དེ་སྲོག་ག་སྦྱར་ནི་རེད། བོད་མཁས་གིས་སྲོག་ག་སྦྱར་ན་མི་འགྲིག་གི་ཟེར་དེ་མོ་བཤད་རྒྱུ་ར་ཡོད་གི་ར། དེ་ཡང་ཐོག་མེད་གི། བརྗོད་བྱ་ཡག་པ་ཟིག་དགོས་ནི་རེད། བརྗོད་བྱ་དེ་མེད་ན་སྲོག་མེད་ནི་འདྲ་འགྲོ་གི་རེད། ཁ་སྟོང་བ་བཤད་ན་སྨྱོན་པ་ཟིག་གིས་ཅིག་བཤད་གོ་ནི་འདྲ་འདྲ། དོན་དག་གོ་རྒྱུ་མེད་ན་མི་འགྲིག་ནི་རེད། དེ་གི་རྗོད་བྱེད་ཀྱི་ཚིག་དེ་ཧ་ཅང་འཇམ་པོ་ཡིན་བཏང་ན་དེ་རྗོད་བྱེད་ཀྱི་ཚིག་དེའི་མྱིང་ང་ལེའུ་ཟེར་བཏང་ནི་རེད། དེ་ལེའུ་ལྟ་བུའི་རྗོད་བྱེད་ཀྱི་ཚིག་དེ། དེ་ལ་རྗོད་བྱེད་ཀྱི་ཚིག་དེ་ལ་ཟུག་པ་དང་ཚིགས་བཅད། བཅད་ལྷུག་སྤེལ་མ་གསུམ་ཡོད་པའི་ཟེར། ཚིག་ལྷུག་ར་དེའི་འཕྲོ་ཟིག་གི་སྙན་ངག་གི་བྱུང་ནི་ཡོད་ནི་རེད། ཚིག་ལྷུག་ར་སྙན་ངག་གི་བྱུང་ནི་ཚིག་ལྷུག་ཡོད་ནི། དེ་ཚིགས་བཅད་ཡོད་ནི་རེད། བཅད་ལྷུག་སྤེལ་མ་ཡོད་ནི་རེད། ཚིགས་བཅད་ཚིག་ལྷུག་ཟེར་གི་བྱ་དང་དེ་ནས་དེའི་དོན་ནི་བསྡུས་ནས་ཚིགས་བཅད་བཤད། དེ་ནས་ཡང་ཚིག་ལྷུག་བཤད་ནོ། བཅད་ལྷུག་སྤེལ་མ་གསུམ་ཡོད་དང་ནི། ད་དང་དོན་མེད་ཀྱི་དེའི་འཕྲོ་སྐད་ཆ་ཟེར་ནས་ཀྱི། དེའི་སྙན་ངག་ལ་ཚིགས་བཅད་ཡོད་མེད་ཚིག་ལྷུག་ཡོད་མེད་རྩོད་པ་ཡེད་གོ་གི་ར། དེ་ནི་རང་ཉིད་ངལ་བའི་རྒྱུར་མ་གཏོགས་གཞན་ཅང་མེད་གི། བཅད་ལྷུག་མེད་པ་གསུམ་ཡོད་པའི་སྔ་མ་ལ་བརྗོད་བྱ་དང་གཏམ་གཉིས་ཡོད་གི། དེའི་སྔ་མ་དེ་གི་བཅད་ལྷུག་སྤེལ་མ་གསུམ་ཡོད་པའི་སྔ་མ་གང་རེད་ཟེར་བཏང་ན་ཚིག་ལྷུག་དེ་ལ་ཚིག་ལྷུག་དེ་ལ་དེའི། བརྗོད་པ་དང་གཏམ་གཉིས་ཡོད་གི། བརྗོད་པ་དང་གཏམ་གཉིས་ཀ་ར་ད་གཞན་ཅང་ཁི་རེ་ཁྱད་པར་མང་བཤད་རྒྱུ་མེད་གི། སྔོན་གྱི་ལོ་རྒྱུས་བརྗོད་པ་ལ་བརྗོད་པ་དང་། དེ་ད་ལྟ་བའི་ལོ་རྒྱུས་སོགས་ལ་སྦྱར་བ་ལ་གཏམ་ཟེར་ནི་དེ་མོ་ཟིག་གི་སྙན་ངག་ན་ད་སྙན་ངག་རྒྱས་པ་ན་ཡོད་གི། ཁྱོད་སྙན་ངག་རྒྱས་པ་ཁྲིད་རྒྱུ་མ་རེད། འདི་མོ་ཟིག་མ་བཤད་ན། འདི་མོ་ཟིག་མ་བཤད་ན་སྙན་ངག་དེ་མེད་དུ་མི་རུང་བ་རེད། ལོ་རྒྱུས་གོ་སྙན་ངག་ཁྲིད་བཏང་ན་ཅིག་དཀའ་ཡིན་ནི་རེད། ལོ་རྒྱུས་གོ་མཚམས་སྦྱོར་ལྔ་བ་ཟིག་མ་ཁྲིད་ལ་སྒྲ་གི་མར་ནང་ཟིག་གི་ཁྲིད་བཏང་ན་ཟིག་གི་ཟིག་ཤེས་དཀའ་ནི་རེད། སུམ་རྟགས་ར་དེའི་འཕྲོ་ཟིག་གི་ཡི་གེ་ཨ་ཙ་ཟིག་མ་ཤེས་ཡ། ཡི་གེ་སྦྱོར་ཀློག་ཨ་ཙ་ཟིག་མ་ཤེས་ཡ། སུམ་རྟགས་ཟིག་ཁྲིད་བཏང་ན་མི་ཤེས་ནི་རེད། དེ་སྙན་ངག་དེ་ལྟར་རེད། དེ་གི་འདིའི་སྔོན་ན་ད་ཐམས་ཅད་ཀྱི་སྙན་ངག་ལ་ཅིག་རྩོད་དགོས་རྒྱུ་རེད་ནི། སྙན་ངག་གི་སྔོན་འགྲོ་ཙམ་ཞིག་ར་ངས་འདི་ན་རྩོམ་ཚུལ་ཟིག་གི་དེ་མོ་ཟིག་བཤད་ནི་ཡིན། དེ་གི་དེའི་གཉིས་པ་ལུས་དེ་ལ་མཛེས་པར་བྱེད་པའི་རྒྱན་ལ་དཔག་ཏུ་མེད་པ་ཡོད་ལ་ཟེར་གོ། ད་དེའི་ནང་སྙན་ངག་གི་རྒྱན་བཞག་དགོས། དཔེར་ན་ཚིགས་བཅད་ལྷུག་གཉིས་ཀ་དེ་སྙན་ངག་གི་ལུས་རེད། དེའི་ནང་ན་རྩོམ་ཚུལ་རྒྱན་འཇོག་ནས་ད་དཔེ་འཇོག་སྲོལ་འདྲ་འདྲ། གཟུགས་ཅན་གྱི་རྒྱན་འགོད་སྲོལ་འདྲ་འདྲ། གབ་ཚིག་གི་རྒྱན་འགོད་སྲོལ་དེ་མོ་ཡོད་དང་། དཔག་ཏུ་མེད་པ་ཡོད་ལ། མེ་ལོང་གི་དངོས་སུ་བསྟན་པའི་རྒྱན་ལ་ཁ་ལྷོ་ཐུན་མོང་མ་ཡིན་པའི་རྒྱན་བཅུ་ཡོད་དང་། རྒྱ་གར་ཤར་ཕྱོགས་དང་ལྷོ་ཕྱོགས་གཉིས་ཀ་དེའི་ཁྲོད་ཐུན་མོང་མ་ཡིན་པའི་རྒྱན་10་ཐམ་པ་ཡོད་དང་ནི་རེད། ཁར་ཀ་རྒྱན་10་ཡོད་དང་། དེའི་ཐུན་མོང་གི་དོན་རྒྱན་35་ཡོད་དང་ནི། སྒྲ་རྒྱན་32་སོགས་ཡོད་ཟེར་དང་། སྒྲ་རྒྱན་ཟེར་གོ་དོ། སྒྲ་རྒྱན་ལ་དེའི་ཁྲོད་ཟིག་གི་ད་ཟུང་རྒྱན་དང་གབ་ཚིག་གི་རྒྱན་གཉིས་ཡོད་གི། དེང་སང་དེའི་ཁྲོད་ངས་ད་རེས་གི་བཤད་ཡོད། དེང་སང་གབ་ཚིག་གི་རྒྱན་གྱི་མྱིང་ཁེད་ཟེར་ནི་དེ་མོ་ཟིག་བཤད་གོ་ནོ་ཟིག་ག་ཡོད། དེ་ཚོ་མྱིང་གཅིག་གཅིག་ག་འདོགས་རྒྱུ་མ་རེད་དེ། མྱིང་གཅིག་གིས་གཅིག་ག་འདོགས་རྒྱུ་མ་རེད། གབ་ཚིག་གི་རྒྱན་ཟེར་དང་ནི་རེད། གབ་ཚིག་ཟེར་གོ་དུས་སྙན་ངག་གི་ནང་གི་ཐུན་མོང་མ་ཡིན་པའི་རྒྱན་དེ་རེད། དེ་གཉིས་ཁ་ཁ་རེད་ད། དེང་སང་དེ་གཉིས་བསྲེས་ནས་བཤད་ནས་ར་ཡོད་གི་ཟིག་ང་དྲི་བ་མང་ཟིག་ཐོན་ད་ངས་ཡི་བསྲེས་ནས་བཤད་ནོ་ཡི་གེ་རིག་མ་མྱོང་དེ་བཤད་འོ་གི། ཁ་ཉིན་ང་ཅིག་སྟོན་དགོས་གི་ཟིག་ཡར་ལོང་གི་དྲི་བ་ཐོན་གི་འདུག་གི། དེ་གི་ངས་དེ་ཁེ་དང་དེ་ཚོ་གབ་ཚིག་གཉིས་ཀྱི་ཁྱད་པར་མདོ་ཙམ་བཤད་པ་ཟིག་ནས་མདོར་བསྡུས་ཟིག་ག་དེ་མོ་ཟིག་བྲིས་ཡོད། ཕྱོགས་འདྲ་ན་ཐང་ཁེ་ད་དེ་གཉིས་ཕྱོགས་འདྲ་ན་གཅིག་གི་གཅིག་གི་མྱིང་དེ་ཁུར་ཁུར་བསྲེ་མི་ཉན་གི་མོ། དོན་ནི་གཅིག་ཡིན་ན་མྱིང་ཁ་ར་ཁ་ར་ཡོད་གི་མོ། དེ་ངས་དེར་བརྫིས་ཡོད། སྐྱེ་བ་དང་མི་རྟག་པ་གཉིས་ཀ་དེ་ཚོ་ཟིག་གི་དོན་ནི་གཅིག་རེད། ད་མྱིང་ཁུར་ཁུར་ཡོད་གི། ལྡོག་པ་ཐ་དད་ཡིན་ནོ་གི་མཚན་ཉིད་ཁུར་ཁུར་ཡོད་གི། ངོ་བོ་གཅིག་ཡིན་ནི་ཙམ་ནས་ལྡོག་པ་ཐ་དད་རེད། ད་ཁེ་ད་འདི་གཉིས་གཏན་ནས་དེ་ཚོ་ཟིག་གི་ངོ་བོ་ར་མི་འདྲ་གི་ར། འདི་གཉིས་མིང་བ་མི་འདྲ་གི། ཕྱོགས་ཙམ་འདྲ་ནོ་གི་གཉིས་ཀ་འདྲ་གི་བརྫིས་བཏང་ན། དེ་ན་ཁྱེད་ཀྱིས་དེ་ཚོ་ཟིག་གི། ལུག་གི་རིལ་མ་གི་མྱིང་ང་ལུག་གི་སྐྱག་པ་བརྫིས། ཟོག་གི་དེ་ཚོ་ལྕི་བ་གི་མྱིང་ང་ཟོག་གི་སྐྱག་པ་བརྫིས། དེ་ཚོ་བརྫིས་ཡ། གཡག་གི་སྐྱག་པ་བརྫིས། དེ་ཚོ་བརྫིས་ར། དེ་ཚོ་ཟིག་གི། ད་ཕྱོགས་འདྲ་གི་བརྫིས་དེ་མོ་བརྫིས་གི་འདུག་ར། གཞུང་ལུགས་ལ་སྦྱོང་འདི་ཙམ་མ་ཟད་གཞུང་ལུགས་ལ་མ་སྦྱོང་ནས་དེ་ཚོ་ཁྱི་པ་ཧོར་མོ་ཟེར་ན་བཞད་གད་ཐག་ཨེ་འཇོག་རྒྱུ་རེད་ཟེར་ངས་སྐད་ཆ་དེ་བཤད། དེ་རིང་ངས་རང་མགོ་ལུག་རྒྱུ་རེད་རྒྱུ་དེ་དང་སོང་མི་གི་གཅིག་གི་གཅིག་ག་བརྒྱབ། གཅིག་གི་གཅིག་ག་དེ་ག་ཟིག་མགོ་ཟིག་བཀོལ་ནས་གཅིག་གི་གཅིག་ཟེར་གོ་གི་བཟོས་ནས་དེ་རིགས་བརྒྱབ་འཇོག་གི། དེ་མི་ཉན་གི། དེ་གི་ཁ་ཁ་རེད། དེས་ན་སྒྲ་རྒྱན་གྱི་སྐྱབས་རེད། དེ་གབ་ཚིག་གི་རྒྱན་དེ་རྒྱན་གྱི་སྐྱབས་རེད། དེ་གབ་ཚིག་གི་རྒྱན། ཡ་དེ་ཚོ་དོན་རྒྱན་35་དང་སྒྲ་རྒྱན་32་སོགས་ཡོད་དེ། གསུམ་པ་སྐྱོན་སེལ་ནི། དོན་མཉམ་དོན་འགལ་དོན་གཅིག་པ། ཐེ་ཚོམ་ཅན་དང་རིམ་པ་མཉམ། སྦྲག་མིན་གཅོད་མཚམས་མཉམ་པ་དང་། སྡེབ་སྦྱོར་མཉམ་དང་མཚམས་སྦྱོར་ཕྲད། ཡུལ་དུས་སྒྱུ་རྩལ་འཇིག་རྟེན་དང་། ལུང་རིགས་དག་དང་འགལ་བ་སྟེ། སྐྱོན་བཅུ་དེ་དག་སྙན་ངག་ལ། སྙན་ངག་མཁན་གྱིས་སྤང་བར་བྱ། ཞེས་སྙན་ངག་རྩོམ་པ་ལ་སྐྱོན་དེ་བཅུ་གང་རུང་ཞིག་ན་མི་མཛེས་པས་དེ་གང་དང་ཡང་མི་ལྡན་པར་བྱེད་དགོས་པར་བཤད་དོ་ཟེར་ཡོད་གི། དེའི་དུས་འདི་མ་ར་ཅི་གེ་ཟི་གྲོང་དང་ནི་རེད། ཡ་ར་དེ་དྲོ་དོན་མཉམ་སོང་ནི་དོན་དག་ཅང་མེད་ནི་ཕྱིའི་རྡོ་གཏམ་སྨྲ་བ་ལྟ་བུ་ཟིག་གི་དེ་མི་འགྲིག་ནི་རེད། དོན་འགལ་དོན་དང་འགལ་བ་ཟིག་རྩོམ་བཏང་ན་ར་ཡང་སྙན་ངག་གི་ཚིག་དེ་མི་འགྲིག་ནི་རེད། དོན་དག་དེ་ནང་འགལ་དུ་རྩོམ་བཏང་ན་དེ་འཕྲོ་དོན། དོན་གཅིག་པ་ཟེར་གོ་གི། དོན་གཅིག་དེ་ཡར་ནང་དུ་བཤད་མར་ནང་དུ་བཤད་ན་བཤད་ཚུལ་དང་བརྗོད་ཚུལ་དང་གང་གི་ཡང་མི་འདྲ་བ་མེད་པར་བཤད་ན་སྡུག་ཅོ་འབྱུང་ཡོང་ནི་རེད། དེ་བླ་བྲང་ན་ཨ་ཁུ་ཡེ་ཤེས་སྨྱོན་པ་ཟེར་བ་དེ། ཨ་ཁུ་ཡེ་ཤེས་ཇ་འཐུང་ཟེར་ན་ཇ་ནི་ཟིག་བྱིན་རྒྱུ་ཇ་ནི་ཟིག་བྱིན་རྒྱུ། དེ་རིང་ཉི་མ་དྲོ་ག་ཟེར་ན་ཇ་ནི་ཟིག་བྱིན་རྒྱུ་ཇ་ནི་ཟིག་བྱིན་རྒྱུ་ཡོད། ཡ་ཁྱོད་དེ་རིང་གང་འགྱོ་ནི་ཟེར་ན་ཇ་ནི་ཟིག་བྱིན་རྒྱུ་ཇ་ནི་ཟིག་བྱིན་རྒྱུ་ཡོད། ཁྱོད་ཚོ་དྲིས་ན་དེ་ཁུ་རོ་བོ་བཤད་རྒྱུ་ཡོད་དོ་མ། ད་དོན་གཅིག་པ་དེ་བོ་བཤད་བཏང་ན་སྡུག་ཅོ་འབྱུང་ནི་རེད། དེ་དོན་དག་མེད་ནི་དེ་སྨྱོན་པའི་སྐད་ཆ་བཤད་ན་དེ་མོ་འབྱུང་ནི་རེད། ཐེ་ཚོམ་ཅན་དང་དེ་གོ་གི། ད་ཐེ་ཚོམ་ཅན། རིམ་པ་མཉམ་པ། གོ་རིམ་དུ་ཚིག་གི་གོ་རིམ་མཉམ་པ། སྦྲག་མིན་པ། གཅོད་མཚམས་མཉམ་པ། སྡེབ་སྦྱོར་མཉམ་པ། ཚིག་གི་སྡེབ་སྦྱོར་མཉམ་པ། མཚམས་སྦྱོར་ཕྲད་ཟེར་གོ་ནོ་དེ་ཆུ་སང་ཁྲི་དེའི་སྐབས་ཀྱི་མཚམས་སྦྱོར་ཕྲད་ཚུལ་དེ་མོ་ཟེར། བོད་ཡིག་ར་དེའི་རིགས་འགྲེ་རེ་ཡོད་ནི། ཡུལ་དུས་སྒྱུ་རྩལ་དེ་ཡུལ་དང་འགལ་བ་ཟེར། དེ་ཡུལ་དང་འགལ་བ་ཟེར་གྱི། དེ་ཡུལ་དང་འགལ་བ་སོགས་དཔེ་བརྗོད་ར་ཆི་ལྟར་བཞག་གོ་ཟེར་ན། བོད་ཡུལ་དུ་ཨ་རུ་ར་མོ་སྐྱེས་ནས་དེ་གི་སྨན་གི་ཕན་ཐོགས་སོང་ཟིག་རྩོམ་ཟིག་བརྒྱབ་ན་བོད་ཡུལ་ར་ཨ་རུ་ར་བྱུང་རྒྱུ་ཡོད་ནི་མ་རེད། ཡུལ་གྱི་དབང་གིས་དེ་མོ་རེད་དེ། ཡ་དེ་འཕྲོ་ཟིག་གི། ཀླུ་ཆུའི་ས་ཁུལ་དུ་འབྲས་བཏབ་ནས་འབྲས་ཡག་པ་སྐྱེ་གི་ཟིག་རྩོམ་ཟིག་བརྗོད་པ་ཐོང་ར་དེ་ཡུལ་དང་འགལ་བ་རེད། དེ་འབྲས་སྐྱེ་ཁ་ཉན་ནི་མ་རེད། ཡུལ་གྱི་དབང་གིས་དེ་རེད་དེ། དགུན་ཁ་ད་མེ་ཏོག་ཡག་གི་དབྱར་ཁ་མི་ཡག་གི་ཟེར་ཡ་ཐོང་ར་དུས་དང་འགལ་བ་རེད་དེ། སྒྱུ་རྩལ་འཇིག་རྟེན། སྒྱུ་རྩལ་ད་སྒྱུ་རྩལ་གི་ཐོག་ནས་ལག་རྩལ་གི་ཐོག་དེ་མོ་རེད། འཇིག་རྟེན་ཐུན་མོང་དང་འགལ་བ། ལུང་དང་འགལ་བ། རིགས་པ་དང་འགལ་བ། དེ་སྐྱོན་བཅུ་འདི་སྙན་ངག་མཁན་གྱིས་རྣམ་པར་སྤོང་དགོས་གི་ཟེར་གྱི་རེད་དེ། ཞེས་སྙན་ངག་རྩོམ་པ་ལ་སྐྱོན་དེ་བཅུ་གང་རུང་ཞིག་ན་མི་མཛེས་པས། དེ་གང་རུང་དང་ཡང་མི་ལྡན་པར་བྱེད་དགོས་པར་བཤད་དོ་ཟེར། སྙན་ངག་གི་གཞུང་དེ་དག་དང་མཐུན་པར་བརྩམས་པའི་ཚིག་སྙན་ཅིང་འཇེབས་པ་ཟེར་དང་། སྙན་ཅིང་འཇེབས་པ་ཟེར་དང་ནི་སྙན་པ་ར་ཧ་ཅང་དེ་འཕྲོ་ཟིག་གི་སྙན་ནི་ཡང་འཇེབས་པ་ཟེར་ན་སྙན་སམ་སྐྱེ་ཟིག་དགོས་ནི་རེད། རྣ་ནང་ཧ་ར་ཟུག་འགྱོ་རྒྱུ་ནི་རེད། སྙན་སམ་སྐྱེ་དེ་མོ་ཟིག་དགོས་ནི། སྙན་ཅིང་འཇེབས་པ་དག་ལ་སྙན་ངག་ཟེར་རོ་ཟེར། སྙན་ངག་ཟེར་གོ་དུས་དེ་ད་ང་སྐབས་སུ་ངག་ར་ཡོད་ནི་རེད་ད། སྙན་ངག་ཟེར་བཏང་ན། ངག་ཟེར་བཏང་ན་ཁ་ནང་གི་ངག་རེད། སྙན་པའི་ངག་ཟེར་བཏང་ན་དེ་མི་འགྲིག་རྒྱུ་ཡོད་མ་རེད། སྙན་ངག་ཟེར་བཏང་ན་ཡི་གེ་དུ་བྲིས་བཏང་ན་ཚིག་ནང་ད་ང་ཀ་བཞག་ང་ཀ་ས་བཞག་ངག་དེ་སྒྲ་སྙན་པོ་གི་མྱིང་རེད་ཁིར་ཀ། ཚིག་སྙན་པོ་གི་མྱིང་རེད་ཁིར་ཀ། ད་ང་ཀ་ང་ས་བཞག་ངག་ཚིག་སྙན་པོ་གི་མྱིང་རེད། སྤྱི་ཁྱབ་ཀྱི་ཚིག་སྙན་པོ་གི་མྱིང་རེད། དེ་གཉིས་ཀའི་གང་བྲིས་ན་ར་མི་ཆོག་རྒྱུ་ཡོད་ནི་མ་རེད། ལ་ལ་གི་ཁིར་ཁིར་རེ་འབྲི་ནི་དེ་མོ་ཀ། ད་ ང་བཀའ་བརྒྱུད་སྔགས་ཅན་པོ་དེ་ཚིག་སྙན་པོ་གོ་ཁུར་ཀ་མྱང་རེད་ཟེར། དེ་ཙམ་པོ་རེད། དེ་གི་དེ་གང་བྲིས་ན་མི་ཆགས་རྒྱུ་ཡོད་ནི་མ་རེད། དེ་གི་དེ། དེའི་སྙན་ངག་གི་གཞུང་དེ་དག་དང་མཐུན་པར་བརྩམས་པའི་ཚིག་སྙན་ཞིང་འཇེབས་པ་དག་ལ་སྙན་ངག་ཟེར་རོ། སྙན་ངག་གི་འགྲེལ་བ་དང་དཔེར་བརྗོད་རྒྱས་པ་གཞན་ཞིག་འབྲི་འདུན་གྱིས། འདིར་རྩོམ་ཚུལ་ཙམ་ཞིག་མདོར་བསྡུས་པའི་ཚུལ་དུ་འགོད་པར་བྱའོ། དེ་དུས་ནས་ད་སྙན་ངག་གི་སྤྱིར་ན་དེང་སང་སྔོན་གྱི་སྙན་ངག་དེ་ཐམས་ཅད་པོ་དེ། ཕྱི་རོལ་པའི་གཏམ་རྒྱུད་ཡིན་ན་གཏམ་རྒྱུད་ཟབ་མོ་སྦྱར་རྒྱུ་མང་སོང་། ནང་པ་སངས་རྒྱས་པའི་ཆོས་ལུགས་ཡིན་ན་ཆོས་ལུགས་སྟེང་ཟབ་མོ་སྦྱར་རྒྱུ་མང་ནི་འདྲ་འདྲ། དེའི་གོ་དཀའ་ནི་འདྲ་འདྲ་མང་གི། དེ་གི་ད་སོ་མ་གི་ཅིག་ཚིག་གི་སྒོ་ནས་ར་ད་ཚིག་དེ་ར་ཅིག་གི་ཆོས་མཐུན་པོ་ཡིན་ནི་ཅིག་རྩོམ་བསམ་རྒྱུ་སྔོན་ན་ཡོད་ད། ད་རྩོམ་ཐུབ་མི་ཐུབ་ཆི་གོ་བསམ་ནི་ར། ན་ནིང་དེ་ཡ་གཞི་ནང་ལོ་81ལོ་ངི་ཆོ་ཧོང་ཡན་ནས། ངི་ཆོ་ཧོང་ཡན་རྫོང་ཟེར་རྒྱུ་དེ་ནས་དེའི་ཁྲོད་ཟེར་གི། སློབ་སྦྱོང་འཛིན་གྲྭ་བཙུགས་ནས་དེའི་སྐབས་སྙན་ངག་ཁྲིད་དགོས་གི་ཟེར། དེའི་སྐབས་དབྱངས་ཅན་དགྱེས་གླུའི་སྟེང་གི་ཁྲིད་ནི་ར། ད་ཁིར་ཆོས་བཤད་ན། དབྱངས་ཅན་དགྱེས་གླུའི་སྟེང་གི་ཁྲིད་ན་ར་གཏོང་བསམ་ནི་རེད། ཁོ་ཙི་གེ་ཟིག་དཀའ་གི་ནས་ཁྱོད་ཅིག་རྩོམ་དགོས་གི་ཟེར་ཞུ་གི། དེ་གི་མགོ་བཟུང་ནས་ཀུན་མཁྱེན་འཇམ་དབྱངས་བཞད་པའི་གསུང་གི་སྙན་ངག་གི་རྩ་བ་དེ་རྩ་བ་ཡིན་ད། དེ་ཧ་ཅང་གཏིང་ཟབ་མོ། ནང་གི་རྩོད་པ་རྩོད་ལན་དང་བཅས་པ་ཡོད། ཞིབ་ཆ་དང་བཅས་པ་ཡོད། ད་ཀུན་མཁྱེན་བླ་མ་ཧ་ཅང་མཁས་པ་ཡིན་ནི་ཟིག་དེ་གི་ནང་ན་ཞིབ་ཆ་མང་ནི་ད་གི་དཔེ་ར་ཟིག་ཡེ་རེ་ཡོད་ནི། ད་དེ་མོ་གི་རྩ་བ་ཟིག་ག་ཚིག་ཉུང་ཉུང་གི་རབ་བྱེད་17ཡིན། རབ་བྱེད་27ཡིན་ནི་ན་དེ་མོ་ཟིག་ཡོད་ནི། རྩ་ལྔ་ཡིན་ནི་ཆི་ཟིག་ནས་མ་ཤེས། ད་དེ་མོ་ཟིག་ཡོད་ནི་གཞུང་དང་། ད་ལྟ་རྩ་བ་ཡི་སྟེང་ནས། རྩ་བ་ཡི་སྟེང་ན་སྙན་ངག་གི་དཔེར་བརྗོད་ང་རིག་གི་བཞག་ན་ར་ཆོག་པ་ར། གུང་ཐང་བསྟན་པའི་སྒྲོན་མེའི་སྙན་ངག་གི་དཔེར་བརྗོད་དེའི་ནང་ན། ཕྱི་རོལ་པའི་གཏམ་རྒྱུད། ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་གཏམ་རྒྱུད་མང་ཡོད་གི། དེ་བཞག་བཏང་ན་དེའི་ཞར་མ་ཞོར་གི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་གཏམ་རྒྱུད་འདྲ་འདྲ། ཆོས་ལུགས་ཀྱི་ཐ་སྙད་འདྲ་འདྲ། ཕྱི་རོལ་པའི་ཐ་སྙད་འདྲ་འདྲ་མང་ཞིག་འཇོག་གི་བསམ་ནས། གུང་ཐང་བསྟན་པའི་སྒྲོན་མེའི་གསུང་རྩོམ་དེ་ནང་བཞག་ནས། དེ་ཁ་མི་ཚང་གི། རྩོམ་འདི་ཁོང་རིག་གི་རྩོམ་འཕྲོ་ཡི་བཞག་གི། རྩོམ་འཕྲོ་ཡི་བཞག་ན་སྐྱོན་མེད་གི། ཁ་ང་རིག་གི་སུབ་བཏང་ན་ཆོག་གོ་བསམ་ནས། དེ་གི་དེའི་མཐོང་བ་གསལ་བྱེད་ཀྱི་སྒྲ་ཐམས་ཅད་པོ་ངའི་ཁ་མེད། དེའི་བར་སོ་ཚིག་ཆ་རེ་མིན་ཙི་གེ་ཟིག་ཆ་སོང་ནས་ཡོད་གི། ཁོང་རིག་གི་རྩོམ་རྒྱུག་འབུ་དུས་འབུ་དུས་ཤོག་སར་དེ་ཡར་བྲིས་གི་བྲིས་གི། ཀུན་མཁྱེན་འཇིགས་མེད་དབང་པོའི་མདུན་གི་སྙན་ངག་ཁྲིད་དུས་རྩོམ་རྒྱུག་ག་འབུ་ནི་དེ་རེད། དེ་ག་གི་ཤོག་རེ་ཡིན་ནས་བཞག་བཏང་དུས་ད་སོ། ཤོག་རེ་བཞག་བཏང་དུས་ད་སོ། ཁོང་རིག་གི་ར་བྱ་བ་མང་ནི་ར་བདག་པོ་མ་ཡིན་ན་དྲུང་ཡིག་གི་ཕྱིར་ར་འབྲི་དུས་ད་སོ། མི་གི་ཤོག་སར་ཁར་ཁར་རེ་བོར་སོང་ནས་ཡོད་གི། སྔ་མ་ཁོང་རིག་གི་རྩོམ་དེ་དེ་ལག་མ་ཡོང་ནས་ཆི་ཟིག་ནས་མ་ཤེས་དེ་མེད་གི། དེ་གི་མེད་ས་བོ་ང་རིག་གི་ཁ་སྣ་ནས་དཔེ་བརྗོད་དུ་བཞག་ནས། དེ་གི་དེ་མྱོང་དུ། ཀུན་མཁྱེན་འཇམ་དབྱངས་བཞད་པའི་དེ་ལ་སྙན་ངག་གི་གཞུང་དེ་ར་གསལ་བར་བྱེད་པའི་དབྱངས་ཅན་ཉི་མ་འབུམ་གྱི་འོད་ཅན་གྱིས། ད་དེ་མོ་ངོ་མ་ཁོང་རིག་གི་དེ་དེ་མོ་ཟིག་ལ་དེ་མོ་མྱིང་ཆེ་བཏགས། ད་ཁོང་རིག་གི་དེ་གསལ་བར་བྱེད་པ་ཟིག་དང་། ངས་དེ་དེ་ཡང་དག་ས་སྐྱེད་པོ་རེད། དེ་གི་དེ་སྙན་ངག་དབྱངས་གསལ་སྣང་མཛོད་ཟེར་ནས་རྒྱལ་པོའི་རབས་དུ་མ་ཡི་ཡང་དུ་བཏགས་ནས་དབྱངས་གསལ་སྣང་མཛོད་ཟེར་དེ་བརྩམས་ནས། དེ་གི་དེའི་དཔེ་ར་བརྒྱབ་བཏང་། ད་དེ་གི་སྔོན་གྱི་བརྩམས་པ་དེ་འགྲུབ་ད། འཇམ་ཐོང་ཚོང་ཚུལ་བཤད་པ་འདི་སྙན་ངག་གི་དེའི་ཐོག་ད་སྔོན་འགྲོ་འདི་ན་འདྲ་གི། གཙོ་བོ་སྙན་ངག་གི་སློབ་པ་ལ་ཐོག་མར་ད་ཅིག་ཡི་གེ་འདྲ་ཡིན་ན་ཀ་ཁ་གི་ཁ་མ་འདྲ་འདྲ། ད་སྙན་ངག་གི་རྩོམ་སྲོལ་དེ་འདི་མོ་དེ་རེད་ཟེར་གྱི་དོན་དག་ག་ད་སྔོན་གྱི་གྲ་སྒྲིག་འདྲ་འགྲོ་བའི་དོན་དག་ག་དེ་འདི་བརྩམས་ནི་ཡིན། སྤྱིར་ན་སྙན་ངག་འདི་རིག་གནས་ཆུང་བ་རིག་གནས་ནང་གི་གཅིག་རེད། དེའི་སྙན་ངག་ཙམ་ཞིག་སྔོན་ནས་བོད་གངས་ཅན་གྱི་ལྗོངས་འདིར་རིམ་གྱིས་རིམ་གྱིས་རིག་པ་དར་བ་ནས་བཟུང་སྟེ་སྙན་ངག་ཙམ་ཞིག་ཚང་མ་ར་སྔོན་ནས་ཡོད་ནི་རེད། དཔེར་ན་དེའི་འཕྲོ་རྒྱལ་པོ་དང་བཙུན་མོ་དང་བློན་པོ་དང་མི་སེར་དང་དེའི་ནང་གི་ཤེས་རབ་ཅན་ལ་སོགས་པའི་དེ་གླུ་དང་སྒྲུང་ལ་སོགས་པ་བཤད་པའི་སྐབས་སུ་སྙན་ངག་གི་ཚིག་གིས་བརྒྱན་ཏེ་བཤད་པའི་སྙན་ངག་ཙམ་ཞིག་སྔོན་ནས་ཡོད་ནི་རེད་དེ། འོན་ཀྱང་སྙན་ངག་གི་གཞུང་དེའི་འཕྲོ་རྒྱན་གྱི་དབྱེ་བ་དང་། མཚན་ཉིད་དང་ངོ་བོ་དང་དབྱེ་བ་ལ་སོགས་པའི་དོན་ཞིབ་མོར་བཤད་པ་བསྟན་པ་ཕྱི་དར་གྱི་སྐབས་སུ་མ་གཏོགས་དར་ཡོད་ནི་མ་རེད། དེའི་ཐོག་ན་རིག་གནས་ཆེ་བ་ལྔའི་ནང་གི་དེ་ཚད་མ་རིག་པ་དང་གཏན་ཚིགས་རིག་པ་ཟེར་ནི་རེད། སྒྲ་རིག་པ་གཏན་ཚིགས་རིག་པ་གཉིས་ཀ་སྔོན་ནས་བསྟན་པ་སྔ་དར་གྱི་སྐབས་ནས་ཐོན་མི་སམ་བྷོ་ཊས་ཡི་གེ་བཟོས་ནས་བཟུང་སྟེ་དེའི་ཐོག་གི་དར་བའི་འགོ་བརྩམས་ནས་རིམ་གྱིས་དར་ཞིང་རྒྱས་པར་གྱུར་བ་རེད། དེའི་བཟོ་རིག་པ་དང་གསོ་བ་རིག་པ་རེད། བཟོ་རིག་པ་དང་གསོ་བ་རིག་པ་འདི་དེ་ཚོ་སྔོན། བཟོ་རིག་པ་དང་གསོ་བ་རིག་པ་འདི་སྔོན་ན་དེ་བསམ་པ་སྔ་དར་གྱི་སྐབས་ནས་དེ་ཚོ་དར་བ་རེད། གསོ་བ་རིག་པ་ཟེར་གོ་དུས་སྨན་རེད། གསོ་བ་རིག་པ་ཟེར་གོ་དུས་འདི་ཡི་གེ་མེད་པའི་ཐོག་མར་ནས་བཟུང་སྟེ་བོད་གངས་ཅན་གྱི་ལྗོངས་དུ་ས་ཐོ་ཐོ་རིའི་རིང་ནས་བཟུང་སྟེ་སྨན་འདི་དར་ནི་རེད་དེ། ཡིན་ཀྱང་ཡི་གེ་མེད་པའི་སྟོབས་ཀྱིས་སཾ་སྐྲྀ་ཏའི་ཡི་གེའི་ཚོགས་ལ་བརྟེན་ནས་སློབ་པ། རྒྱའི་ཡི་གེའི་ཚོགས་ལ་བརྟེན་ནས་བསླབ་པ། ལི་དང་དེ་ཚོ་ཁ་ཆེ་ལ་སོགས་པའི་ཡི་གེ་ལ་བརྟེན་ནས་སློབ་པ་མ་གཏོགས་བསྒྱུར་བའི་སྐད་ཆ་ཡང་དག་པ་ཞིག་མེད། ངོ་མ་ལོ་རྒྱུས་ཡང་དག་པ་ཟེར་ན་བསྒྱུར་བའི་སྐད་ཆ་ཞིག་ཡང་དག་པ་ཞིག་མེད། འོན་ཀྱང་ཐོན་མི་སམ་བྷོ་ཊ་ཕེབས་ནས་ཡི་གེ་བཟོ་བ་ནས་བཟུང་སྟེ་ད་སྨན་གྱི་ཡི་གེ་རྒྱལ་ཁབ་གཞན་གྱི་ཡིག་རིགས་ལས་བཟུང་སྟེ་ཚུར་བོད་གངས་ཅན་གྱི་ལྗོངས་ཀྱི་བོད་གངས་ཅན་གྱི་ཡི་གེའི་ཐོག་ཏུ་བསྒྱུར་བའི་ལོ་རྒྱུས་འདྲ་ཡོད། དེའི་སྐབས་ནས་དར་བ་རེད། དེ་བཟོ་རིག་པ་དང་གསོ་བ་རིག་པ་རེད། བཟོ་རིག་པ་ཟེར་རྒྱུ་དེ་སྔ་མོ་ནས་བཟུང་སྟེ་དར་བའི་འགོ་བརྩམས་ཏེ། དེང་སང་གི་འཕྲུལ་ཆས་ཀྱི་བཟོ་ལས་རིག་པ་རྒྱ་ཆེན་པོ་འདི་མེད་ན་ཡང་ལག་ཤེས་བཟོ་ལས་དམག་མི་གི་འཚོ་བ་ལ་མེད་དུ་མི་རུང་བ་དང་། གནས་སྐབས་ཀྱི་རྒྱལ་ཁབ་འཛུགས་སྐྲུན་བྱེད་པ་ལ་མེད་དུ་མི་རུང་བའི་བཟོ་ལས་ཀྱི་སྐོར་དུ་སྔོན་ནས་བཟུང་སྟེ་དར་བ་རེད། དེ་ནས་དེ་དར་བ་རེད། དེ་ལྟར་ཡིན་དང་ན་ད་རིག་གནས་ཆེ་བ་ལྔ་དེ་སྔོན་ནས་དར་བ་རེད་དེ། རིག་གནས་ཆུང་བ་ལྔ་བོ་དེ་སྙན་ངག་མངོན་བརྗོད། སྡེབ་སྦྱོར། སྐར་རྩིས། ཟློས་གར་ཏེ་དེ་ཚོ་ཟིག་གི་ལྔ་ལ་བྱེད་པ་རེད། འདི་ལྔ་དེ་ཇི་ལྟ་བ་བཞིན་དུ་མཚན་ཉིད་དང་དབྱེ་བ་ལ་སོགས་པ་དར་རྒྱུའི་མགོ་དེ་བསྟན་པ་ཕྱི་དར་གྱི་སྐབས་སུ་གང་རེད་ཟེར་ན། ད་འཇམ་མགོན་ས་སྐྱ་པཎ་ཆེན་དེའི་བར་ལ་དེ་ལྟ་བུའི་རྒྱ་ཆེན་པོ་དར་རྒྱུ་ཟིག་མ་བྱུང་ནི། འཇམ་མགོན་ས་སྐྱ་པཎ་ཆེན་དེའི་རིང་ཁ་པཎྜི་ཏ་མང་བོ་སློབ་དཔོན་དུ་བསྟེན་ཏེ། དེའི་བཟོ་བོར་དེའི་སྙན་ངག་མངོན་བརྗོད། སྡེབ་སྦྱོར། སྐར་རྩིས། ཟློས་གར་ལ་སོགས་པ་ཁོང་རིག་གིས་བསླབས་ནས། ཁོང་རིག་གི་སྐད་རིགས་གཞན་ལ་ཐོགས་པ་མེད་པར་མཁྱེན་ནས། དེ་ཀྱི་པཎ་ཆེན་དེའི་ཐོག་མ་ཡིན་ཟེར་གྱི། དེའི་ལོ་རྒྱུས་དེ་བྱུང་བ་རེད། དེའི་ས་སྐྱ་པཎྜི་ཏ་དང་ལོ་ཙཱ་བ་ཐར་ལོ་ཉི་མ་རྒྱལ་མཚན་ཡན་ཆོད་ར། ཁི་ཀ་རིག་གནས་ལྔ་བོ་དེ་དར་རྒྱུ་དར་ནི་རེད་དེ། ཕྱིའི་རྒྱལ་ཁབ་ནས་གཞུང་ཡོངས་སུ་རྫོགས་པ་འགྱུར་བ་འདྲ་འདྲ། རྒྱལ་ཁབ་འདི་ཚོ་ར་ཆ་ཚང་བའི་དེ་མོ་གཞུང་དེ་འདྲ་མེད་ནི་རེད། ཁོང་རྣམ་པ་གི་མཁྱེན་རྒྱུ་རེད། པཎྜི་འདི་ས་སྐྱ་པཎྜི་ཏ་དང་ཐར་ལོ་ཉི་མ་རྒྱལ་མཚན་ཡན་ཆོད་དུ་དེ་ཡིན་ནི་བློ་ཐོག་གི་ཁྲིམས་ཡོད་བསྡད་ནི་རེད། དེའི་རྗེས་སུ་ཤོང་སྟོན་ལོ་ཙཱ་བ་དེ་རྡོ་རྗེ་རྒྱལ་མཚན་བྱུང་ནས་བཟུང་སྟེ། ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གཞོན་ནུ་ཉིད་ནས་ལོ་10་ཀ་གི་ཐོག་ནས་བཟུང་སྟེ། གཞན་གྱི་སྐད་རིགས་ལ་དེ་ཚོ་ཟིག་གི་མཁྱེན་པ། རིག་པ་བློ་གྲོས་ཧ་ཅང་ཆེ་བ། རིག་པ་ཐོགས་པ་མེད་པ་དེ་མོ་ཟིག་ཡིན་ནི་རེད། དེ་མོ་དེ་ནི་ཁོང་གི་དེ་ཚོ་ཟིག་གི་ཡར་ར་ཡོང་ནི་ར། ཁོང་རྒྱ་གར་འཕགས་པའི་ཡུལ་དུ་སོང་ནས། རིག་གནས་མང་བོ་སློབ་ནས་ལོ་ཙཱ་བ་བྱེད་ཨེ་ཐུབ་ཐུགས་ལ་དགོངས་ནས་སོང་དུས་ཐོག་སོ་དེ་དུས་བོད་གངས་ཅན་གྱི་ལྗོངས་ལ་ས་སྐྱ་པའི་དབང་བསྒྱུར་བསྡད་ཡོད་ནི་རེད། དཔོན་ཆེན་ཕྱོགས་བཅུ་རྒྱ་མཚོ་བོད་གངས་ཅན་གྱི་རྒྱལ་པོ་ལྟ་བུར་བཞུགས་ནོ། འགྲོ་མགོན་ཆོས་རྒྱལ་འཕགས་པ་ནི་བོད་གངས་ཅན་གྱི་བླ་མ་ལྟ་བུ་ཡིན་བཞུགས་ཡོད་ནི། དེ་ནས་ལམ་ཡིག་འདྲ་དེ་མོ་ལེན་དགོས་ནི་རེད། ད་འབྱོར་ན་ལམ་ཡིག་འདྲ་མང་དེ་འདྲའི་ཆོག་མཆན་འདྲ་ཐོབ་ནས་དེ་འགྱོ་དགོས་ནི་རེད། དེ་གི་འགྲོ་མགོན་ཆོས་རྒྱལ་འཕགས་པ་ཡོད་ས་སོང་། ཁོང་རིག་གི་ཁོ་རྒྱ་གར་ར་འགྱོ་བསམ་གི་འདི་མོ་རེད་ཟེར་དུས་ད་སོ། ད་ཁྱོད་རྒྱ་གར་ར་སོང་ནས། ཁྱོད་གསར་འགྱུར་སོགས་ཨ་བ་ཆི་ཐུབ་ཆི་གོ་ར། ད་འགྱུར་རྒྱུ་རེད་ཨ་བ་སྟེ། ངས་ཡང་ཆོས་རྗེ་པཎ་ཆེན་བསྟེན་ཡིན་མཐོང་ནི་རེད། དེའི་རྒྱུ་མཚན་གྱིས་སྡེབ་སྦྱོར་མེ་ཏོག་ཆུན་པོ་ལ་སོགས་པ་ཇི་བཞིན་དུ་བཤད་མི་ཐུབ་གི། དེའི་གསེར་སྲང་ལྔ་གནང་ནས་རྟེན་འབྲེལ་གྱི་དབང་གི་དང་དོ་ནམ་ཆོས། དེའི་ཆོས་རྗེ་པཎ་ཆེན་བཞུགས་སའི་གཟིམ་ཁང་ནང་གི་ཆོས་རྡོ་དེ་དེའི་དུས་དང་སོགས་ཁོང་གི་ཐུགས་ལ་དེ་ཤར་ནི་ཟེར་ཡོད་གི། དེའི་འགྱུར་རྒྱུ་རེད་ཨེ་ཐུབ་དེ་ཟེར་ནོ་ད། གསར་འགྱུར་ཆི་ཟིག་ག་མི་ཐུབ་རྒྱུ། རང་ག་སྐྱེས་སྟོབས་ཀྱི་ཤེས་རབ་འདི་མོ་ཟིག་ཡོད་གི། སྦྱོང་སྟོབས་ཀྱི་ཡོད་ད་རང་ག་རག་ལས་འདུག་གི། ཤེས་རིག་རང་གི་སྦྱོང་ན་དེ་རེད། གསར་འགྱུར་ཆི་ཟིག་ག་མི་ཐུབ་རྒྱུ་ཁོང་གི་ཐུགས་ལ་ཤར་འདི་ཟིག་ཡོད་གི། དེ་དུས་ད་སོ། དེ་ཁོང་རིག་རྒྱ་གར་འཕགས་པའི་ཡུལ་དུ་སོང་ནས་པཎྜི་ཏ་མང་བོ་བསྟེན་ནས་མཁས་པ་ཆེན་པོ་གྱུར་ཏེ། དེ་བོད་གངས་ཅན་གྱི་ལྗོངས་དུ་ཕེབས་ནས། དེ་ནས་དེའི་སྙན་ངག་གི་སྐོར་ནས་བཟུང་སྟེ། སློབ་དཔོན་དེའི་དཔའ་བོ་གསུམ་གྱི་སྐྱེས་རབས་34་བ། རྒྱལ་པོ་དགོས་དབང་གི་གསུང་གི་དཔག་བསམ་འཁྲི་ཤིང་ལ་སོགས་པ། ཀླུ་ཀུན་ཏུ་དགའ་བའི་ཟློས་གར་དང་འཇིག་རྟེན་ཀུན་ཏུ་དགའ་བའི་ཟློས་གར་ལ་སོགས་པ་རིག་གནས་ཀྱི་སྐོར་མང་བོ་བོད་སྐད་དུ་བསྒྱུར། དེའི་འཕྲོ་དེ་ལྷག་པར་དན་ཏིའི་གསུང་གི་སྙན་ངག་མེ་ལོང་མ་འགྲེལ་བ་དང་བཅས་པ་ཆ་ཚང་དུ་བོད་ལ་བསྒྱུར་ནས། དེ་ནས་བཟུང་སྟེ་སྙན་ངག་ཟེར་རྒྱུ་དེ་བོད་གངས་ཅན་གྱི་ལྗོངས་ད་རྒྱ་གར་ཤར་ནུབ་ཀྱི་རྩོམ་སྲོལ་ཐུན་མོང་མ་ཡིན་པ། དེའི་ཤར་ནུབ་གཉིས་ཀྱི་ཐུན་མོང་གི་རྩོམ་སྲོལ། དེའི་དོན་རྒྱན་དང་སྒྲ་རྒྱན་ལ་སོགས་པ་མཚན་ཉིད་དབྱེ་བ་ཇི་བཞིན་དུ་བཤད་ནས། སྙན་ངག་གི་ཆ་ཚང་བ་དོ་བཤད་པ་དེ་དེའི་འཕྲོ་བོད་གངས་ཅན་གྱི་ཡུལ་ལ་བསྒྱུར་ནི་རེད། དེའི་རྗེས་སུ་ད་ཁོང་གི་སློབ་མ་ལོ་ཙཱ་བ་དེའི་འཕྲོ་ཟིག་གི་དཔང་ལོ་ཙཱ་བ་བློ་གྲོས་བརྟན་པ་ཕེབས་ནི་རེད། དཔང་ལོ་ཙཱ་བ་བློ་གྲོས་བརྟན་པ་ཆུང་དུས་ནས་གཞན་གྱི་སྐད་རིགས་རྒྱ་གར་ཕལ་སྐད་ལ་སོགས་པ་ཐོགས་པ་མེད་པར་མཁྱེན་ནས་དེ་མོ་ཟིག་ཡིན། ཧ་ཅང་རིག་པ་ཅན་དེ། ཁོང་རིག་གི་དག་སོང་གི་རྣམ་ཐར་གི་ཁོང་རིག་གི་དག་སོང་། སྐྱེ་བ་སྔ་མར་སྦྱངས་སྟོབས་ཀྱིས་ཆོས་རྣམས་ལྟད་མོའི་ཞར་ལ་ཤེས་ཟེར་ནས་ཁོང་གི་དེ་མོ་ཡིན་ནས་གསུངས་གི། དེ་མོ་མཁས་པ་ཆེན་པོ་དུ་བྱུང་ནས། དེ་ཆུང་དུས་ནས་དེ་ཚོ་རྒྱ་གར་ཤར་ནུབ་དང་ཀླུ་དང་ཁ་ཆེ་ལ་སོགས་པར་ཕེབས་ཏེ་གཞུང་མང་བོ་བསྒྱུར། སྙན་ངག་མེ་ལོང་དུ་རྩ་འགྲེལ་འདི་ལ་འགྱུར་བཅོས་མཛད། དོན་འགྲེལ་གྱི་དེ་ཚོ་ཟིག་གི་འགྲེལ་བ་ལ་སོགས་པ་བརྩམས་ནས་དཔང་ལོ་ཙཱ་བ་བློ་གྲོས་བརྟན་པ་རྣམས་བཞེས་དང་། དེ་གི་ད་བོད་གངས་ཅན་གྱི་ལྗོངས་ན་ཐ་སྙད་རིག་གནས་ཀྱི་ཕྱོགས་ལ་བཀའ་དྲིན་ཆེ་བ་ཤོང་དཔང་རྣམ་གཉིས་བརྩིས་བཏང་ན། ཤོང་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་དང་དཔང་ལོ་ཙཱ་བ་བློ་གྲོས་བརྟན་པ་དེ་གཉིས་ཀ་ཧ་ཅང་སྙན་གྲགས་ཆེ་བ་དེ་མོ་ཟེར། དཔང་ལོ་ཙཱ་བ་བློ་གྲོས་བརྟན་པའི་སྐབས་ན་དེ་ཚོ་གི་རྒྱ་ནག་གི་རྒྱ་མཚོའི་མཐའི་མཐའ་ཡན་ཆད་པོ་སྟོད་རྒྱ་གར་མན་ཆད་ལ་སྙན་གྲགས་ཆེན་པོ། དེའི་སྐབས་སུ་མཁས་པ་དེ་ལ་ཁོང་ལས་མགོ་མཐོ་བ་ཅིག་མེད་ཟེར་ནས་དེ་མོ་ཡི་རྣམ་ཐར་ཡོད་ཀྱི། དེ་མོ་མཁས་པ་བྱུང་ནས། བོད་གངས་ཅན་གྱི་རྒྱུ་ཡང་མཁས་པ་བོད་རང་ག་བལྟས་ན་གནམ་གྱིས་ས་བཀབ་པ་ལྟ་བུའི་མཁས་པ་དེ་མོ་ཡང་དག་པ་བྱུང་ནི་རེད། ད་དེའི་རྒྱལ་ཁབ་ཕྱི་ནང་གི་རིག་གནས་ཐམས་ཅད་ལ་བརྟག་དཔྱད་ཞིབ་འཇུག་བྱེད་མཁན་དེ་མོ་བྱུང་ནི་རེད། དེ་ལྟ་བུའི་རྒྱུ་མཚན་གྱིས་ད་རིག་གནས་ཆུང་བ་ནས་ཐོག་མར་སྙན་ངག་མངོན་བརྗོད། མངོན་བརྗོད་དེ་འཕྲོ་འཆི་མེད་མཛོད་དང་ཨ་མ་ཀོ་ཁ་དེ་འཆི་མེད་མཛོད་ལ་རྩ་འགྲེལ་ལ་སོགས་པ་དེ་འཕྲོ་བོད་གངས་ཅན་གྱི་ལྗོངས་སུ་འགྱུར། མངོན་བརྗོད་དེ་མངོན་བརྗོད་ལ་དེ་འཕྲོ་བོད་རང་གི་རྩོམ་གི་རང་སྤང་ལྷ་འཇིག་རྟེན་དབང་ཕྱུག་གི་གསུང་གི་མངོན་བརྗོད་མཁས་པའི་རྣམ་རྒྱལ་ཡོད། དེང་སང་ལྷ་ས་ནས་དེ་འཕྲོ་ལྕགས་པར་བརྒྱབ་ཆོག་གོ། མངོན་བརྗོད་མཁས་པའི་རྣམ་རྒྱལ་ཡོད། དེ་ཚོ་དེ་འཕྲོ་རྒྱ་ནག་ལ་དེ་ལྟ་བུའི་མངོན་བརྗོད་མེད་པའི་རྒྱུ་མཚན་གྱིས་ནང་ནང་ཕྱི་ནང་དེ་འཕྲོ་མངོན་བརྗོད་འདི་དེ་འཕྲོ་ངོ་སྤྲོད་ཀྱི་ཡི་གེ་ཟེར། འདི་ཀོ་པིན་ཙེ་ཟེར་གོ་རྒྱུ་དེའི་བརྩམས་ཏེ་སྦར་ར་བཞག་ནོ་དེ། དེ་ཚང་མ་གི་རྒྱ་ནག་གི་མཁས་པ་ཅོ་ཧྲུའུ་སོགས་བསྔགས་བརྗོད་མཛད་ནས་བོད་ཀྱི་རིག་གནས་འདི་ཡག་པ་རེད་ཟེར་ནས་དེ་མོ་ཡ་གོ། སྙན་ངག་མངོན་བརྗོད། དེའི་སྡེབ་སྦྱོར་རེད། སྡེབ་སྦྱོར་དེ་ཚོ་སློབ་དཔོན་ཤཱནྟི་པ་འདི་རིན་ཆེན་འབྱུང་གནས་ཀྱི་གསུང་གི་སྡེབ་སྦྱོར་རིན་ཆེན་འབྱུང་གནས་དེའི་འགྲེལ་བ་ལ་སོགས་པ་བོད་གངས་ཅན་གྱི་ལྗོངས་སུ་ཁྱེར་ནས་བོད་རང་གི་དེ་ཚོ་འགྲེལ་བ་ཡོད་ནི་རེད། ཐོག་མར་ཁ་སང་གི་དུས་ཚོད་ནི་སློབ་དཔོན་ལ་བསྟོད་པ་སོགས་ཟེར་གོ་གི། ད་འདི་རེད། ས་བཅད་ཀྱི་སྒོ་ནས་སློབ་དཔོན་ལ་བསྟོད་པ་ཟེར་གོ་གི། དེ་སློབ་དཔོན་ལ་བསྟོད་པ་རེད། འདི་རེད། ད་ཐོག་མར་རང་གི་སློབ་དཔོན་ལ་བསྟོད་པ་རེད། འདི་རེད། བཅུ་ཕྲག་རིག་པའི་གནས་ཀྱི་ཐུགས་རྒྱུད་ཕྱུག། འཆད་རྩོད་རྩོམ་པའི་དཔལ་གྱིས་ལུས་སྟོབས་རྒྱས། འདི་འཆད་རྩོད་རྩོམ་པའི་དཔལ་གྱིས་ཟེར་གོ་ནོ་དེ་ས་མཐའ་བཞག་བཏང་གི། འདི་གཟུགས་ཅན་གྱི་རྒྱན་ཡིན་ནོ་གི། འདི་ས་མཐའ་དེ་ལེན་དགོས་གི། འབྲེལ་སྒྲ་ཡིན་དགོས་གི། འཆད་རྩོད་རྩོམ་པའི་དཔལ་གྱིས་ལུས་སྟོབས་རྒྱས་ཟེར། ད་ལྟ་འདི་ས་མཐའ་དེ་ལེན་དགོས་གི། གྱིས་ཟེར་རྒྱུ་མ་རེད། གཞན་ཕན་འོད་ཟེར་སྟོང་གིས་ས་གཞི་ཁྱབ། འགྲན་བྲལ་སློབ་དཔོན་ཆེན་པོ་ཉིན་མོའི་མགོན་ཞེས་དང་ཟེར། འདི་ད་འདི་ཡར་ནང་གི་ཚིགས་བཅད་དེ་བཅུ་ཕྲག་རིག་པའི་གནས་ཀྱི་ཐུགས་རྒྱུད་ཕྱུག་ཞེས་དང་ན། རིག་གནས་བཅུ་ཐམ་པ་བོ་བཅུ་ཕྲག་རིག་པའི་གནས་དུ་གི་ཐུགས་རྒྱུད་དུ་ཕྱུག་པོ་ལོག་འདུག་གི། དེ་མཁྱེན་འདུག་ནས་དང་། འཆད་རྩོད་རྩོམ་པའི་དཔལ་གྱིས་ལུས་སྟོབས་རྒྱས་ཞེས་དང་ན། འཆད་རྩོད་རྩོམ་པའི་དཔལ། འཆད་པ་དང་རྩོད་པ་དང་རྩོམ་པའི་དཔལ་དུ་ཕུན་སུམ་ཚོགས་པ་ཟིག་གི་སྦྱར་ནས། དཔལ་ཟེར་གོ་ནོ་ཕུན་སུམ་ཚོགས་པའི་དོན་དུ་སྦྱར་ནས། དེ་ལུས་སྟོབས་ཀྱི་གཟུགས་སུ་བཀོད་ནས་དེ་དེའི་ལུས་སྟོབས་དུ་རྒྱས་ཟེར་གྱི། དེ་གཞན་ཕན་འོད་ཟེར་སྟོང་གིས་ས་གཞི་ཁྱབ་ཟེར། གཞན་ལ་ཕན་འདོགས་པ་དེ་ཉི་མའི་འོད་ཟེར་སྟོང་གི་གཟུགས་སུ་བཀོད་ནས། དེ་གི་ས་གཞི་ཁྱབ་བསྡད་ཡོད་གི་ཟེར་དེ་མོ་བཤད། ཆུ་ལུས་ དེ་ནི་རྒྱས་པའི་དོན། འགྲན་བྲལ་སློབ་དཔོན་ཆེན་པོ་ཉིན་མོའི་མགོན་ཟེར་བཏང་ན་ཉིན་མོའི་མགོན་ནི་ཉི་མ་རེད། འགྲན་ཟླ་དང་བྲལ་བའི་ངའི་སློབ་དཔོན་ཆེན་པོ་འདི་ནི་ཉིན་མོའི་མགོན་ཏེ་ཉི་མ་ལྟ་བུ་རེད། ཉི་མ་རེད་ཟེར་ཉི་མའི་གཟུགས་སུ་བཀོད་བཏང་ནས།